སྤྱིར་དབུས་གཙང་གི་ཕྱོགས་སུ་རྒྱུ་དང་རྐྱེན་མང་པོ་ཞིག་གིས་གཞུང་འབྲེལ་མ་ཡིན་པའི་དྲ་རྒྱ་ཧ་ཅང་གི་ཉུང་ཉུང་རེད་ལ། ཧ་ལམ་མི་འདུག་ལབ་ན་ར་འགྲིག་གི་འདུག་ཡིན་ན་ཡང་ཉེ་ཆར་ཆོས་གྲོགས་དྲ་ཚིགས་ཅེས་པའི་བོད་ཡིག་གི་དྲ་ཚིགས་ཤིག་གསར་དུ་སྒོ་འབྱེད་བྱས་འདུག་ལ། དྲ་ཚིགས་འདི་སྒེར་གྱི་དྲ་ཚིགས་ཅིག་ཡིན་པ་མ་ཟད། དྲ་ཚིགས་འདིའི་འབྲེལ་མཐུད་ཁྱབ་བསྒྲགས་བྱས་པའི་དྲ་རྒྱ་རྣམས་ཀྱང་བོད་ནང་གི་གཞུང་འབྲེལ་མ་ཡིན་པའི་དྲ་རྒྱ་ཁག་རེད་འདུག་ལ། ཡང་དྲ་རྒྱ་འདིའི་ནང་དུ་མདོ་སྟོད་སྨད་ཁག་དང་བོད་ཕྱི་ནང་གི་དྲ་ཚིགས་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་པ་ནི། དྲ་ཚིགས་འདིའི་ནང་ཞིང་འབྲོག་མང་ཚོགས་ཕྱི་ལ་སོང་ནས་ལས་ཀ་བྱ་དགོས་ན། ཁོང་ཚོ་ལ་ལས་མིའི་ཐོབ་ཐང་དང་ཆ་རྐྱེན་ག་འདྲ་དགོས་མིན་སོགས་ཀྱི་ཁྲིམས་ལུགས་ངོ་སྤྲོད་དང་། ཡང་དེ་ཕྱོགས་ལ་དཀའ་ངལ་ག་རེ་ཡོད་ན་ཁོ་ཚོར་དྲི་བ་བཏང་པ་ཡིན་ན། ཁོང་ཚོས་ཁྲིམས་ལུགས་ཀྱི་འགྲོ་སྟངས་ཆ་ཚང་བ་གསལ་བཤད་བྱེད་ཀྱིན་འདུག་དེ་ནས་ཡང་དྲ་ཚིགས་འདིས་མདོ་དབུས་ཁམས་གསུམ་གྱི་ཤེས་ཡོན་པ་ཚོའི་བར་ལ་མཐུན་ལམ་ཡག་པོ་ཅིག་བསྐྲུན་གྱི་ཡོད་པ་དེ། དཔེར་ན་མདོ་སྨད་ཀྱི་ཤེས་ཡོན་པ་དང་བསམ་བློ་བ་དེ་འདྲ་དབུས་གཙང་གི་ཕྱོགས་སུ་ཕེབས་པ་ཡིན་ན། ཆེད་དུ་གདན་འདྲེན་གྱིས་བོད་ཀྱི་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་བགྲོ་གླེང་བྱེད་བཞིན་པའི་བྱ་འགུལ་སོགས་ཀྱང་སྤེལ་གྱིན་འདུག་ཡང་ཐེངས་འདིར་དྲ་ཚིགས་དམིགས་བསལ་བ་ཞིག་ངོ་སྤྲོད་ཞུ་ཡ་ལ། བཙན་བྱོལ་གྱི་བོད་མི་གཞོན་སྐྱེས་སྐོར་ཅིག་གིས་བོད་ཡིག་གི་དྲ་ཚིགས་གསར་བ་ཅིག་སྒོ་འབྱེད་བྱས་འདུག་ལ། དྲ་ཚིགས་འདི་དྲ་ཚིགས་གཞན་པ་དང་མི་འདྲ་བར་དྲ་ཚིགས་འདི་བེད་སྤྱོད་གཏོང་མཁན་ཡིན་ན། རང་དབང་ཆ་ཚང་བ་དྲ་ཚིགས་བེད་སྤྱོད་གཏོང་མཁན་དེ་ལ་འདུག་དྲ་ཚིགས་ཀྱི་མིང་ལ་རང་དབང་དྲ་ཚིགས་ལབ་ཀྱི་འདུག་པས། ཁྱེད་རང་གིས་སྨྲ་བརྗོད་རང་དབང་ཆ་ཚང་བ་བཀོལ་ཏེ་ག་རེ་འབྲི་འདོད་ན་སྟངས་འཛིན་བྱེད་མཁན་སུ་ཡང་མི་འདུག་རང་དབང་ཅེས་པའི་དྲ་ཚིགས་འདིས་དྲ་གྲོགས་ཚོའི་རང་དབང་ལ་སྟངས་འཛིན་བྱེད་མཁན་དྲ་རྒྱའི་དོ་དམ་པའམ་དྲ་དཔོན་སུ་ཡང་མེད། རང་དབང་དྲ་རྒྱའི་བདག་པོ་ནི་དེབ་སྐྱེལ་བྱས་ཟིན་པའི་དྲ་གྲོགས་ཐམས་ཅད་སྤྱི་འདུས་ཀྱི་ཕུང་པོ་ཡིན། ཅེས་ངོ་སྤྲོད་ཞུས་ཏེ། བོད་ཕྱི་ནང་གི་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་དྲ་གྲོགས་ཚོའི་རིག་གནས་ཁོར་ཡུག་ལ་བརྩི་མཐོང་བྱ་ངེས་པ་དང་། ཡང་མི་གཞིའི་ཀུན་སྤྱོད་ཡག་པོ་ཡོད་པ་ལ་སོགས་པར་ཡིད་ཆེས་བློ་འགེལ་གྱི་སྒོ་ནས་དྲ་རྒྱའི་རང་དབང་ཆ་ཚང་བ་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་སྒེར་སོ་སོའི་ལག་པ་ལ་བཞག་འདུག་དེར་མ་ཟད་ཡང་དྲ་ཚིགས་འདིའི་ནང་དུ་མི་སྒེར་གྱི་ཟིན་བྲིས་གཉེར་ས་ལ་སོགས་པ་ཡང་འདུག་ཡང་ད་སྐབས་བོད་ཕྱི་ནང་གང་དུ་ཡིན་ཡང་དྲ་རྒྱ་གསར་བཟོ་བྱེད་མཁན་དང་ཟིན་བྲིས་སྤེལ་མཁན་ལ་སོགས་པའི་ཁྲོད་དུ་དགེ་འདུན་པའི་ཁ་གྲངས་བརྒྱ་ཆ་1་ན་ཚད་མཐོ་བོ་སླེབས་ཡོད། ཡིན་ན་ཡང་དགོན་པ་མང་ཆེ་ཤོས་ཀྱིས་གློག་ཀླད་དང་དྲ་རྒྱ་བེད་སྤྱོད་གཏོང་བར་དམ་དྲག་དང་སྟངས་འཛིན་བྱེད་ཀྱི་ཡོད་པ་དེར། དྲ་ལམ་བེད་སྤྱོད་གཏོང་མཁན་གྱི་དགེ་འདུན་པ་ཁག་ཅིག་གིས་ལྟ་ཚུལ་མི་འདྲ་བ་འཛིན་གྱི་ཡོད། འོད་དཀར་དྲ་ཚིགས་གཙོ་གཉེར་བྱེད་མཁན་གྱི་ཤིང་བཟའ་རིན་པོ་ཆེ་ཡང་དེའི་གྲས་ཀྱི་གཅིག་ཡིན་པ་དང་། ངས་གནད་དོན་འདིའི་སྐོར་ལ་ཤིང་བཟའ་རིན་པོ་ཆེ་དང་མཉམ་དུ་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། ད་དྲ་རྒྱ་ཡིན་ན་འདི་རེད། ད་དགོན་པ་གི་སྒྲིག་འཛུགས་ནང་ལོགས་ལ་ཅིག་དྲ་རྒྱ་དང་འདི་འདྲའི་ད་དྲ་རྒྱ་ཟེར་ན་རེད། ད་ལྟ་ཡོད་དེ་གློག་ཀླད་ཉར་ཡ་དང་། ཨ་ནི་ཅིག་ཁ་པར་ཉར་ཡ་འདི་འདྲའི་སྒང་སྟངས་འཛིན་ཅིག་བྱེད་ཡ་གི་སྒྲིག་འཛུགས་ཅིག་བྱུང་རེད། ཨ་ནི་དེ་ལ་བརྟེན་ནས་དགེ་བཤེས་ཁ་ཤས་ཀྱིས་རབ་དང་རིམ་པ་གི་བཀག་འགོག་བྱེད་ཡ་དེ་འདྲའི་ངོ་མ་ཡིན་ན་དཔེ་བཀག་འགོག་ཤུགས་ཆེན་པོ་བྱེད་ཡ་དེ་འདྲའི་བྱུང་ཡོད་རེད། ད་ཡིན་ནའང་དྲ་རྒྱ་ཟེར་ཡ་དེ་ཅིག་བསམ་བློ་བཏང་སྟངས་རྙིང་པ་བསམ་བློ་བཏང་སྟངས་ཅིག་ལ་ཅིག་རྩེད་མོ་རྩེ་ས་ཅིག་དང་ལྟད་མོ་ལྟ་ས་ཅིག་རང་ལ་ཨ་ནི་གློག་ཀླད་དང་དེ་འདྲའི་བསམ་བློ་བཏང་གི་འདུག་དེ་རང་མ་རེད། ད་གཙོ་བོ་དེ་ང་ཚོ་ཅིག་མདུན་སྐྱོད་བྱས་ནས་གོ་ལ་འདིའི་སྒང་ལ་ཨ་ནི་མདུན་སྐྱོད་ཀྱི་ལམ་ཁ་ལ་འགྲོ་བ་ཡིན་ན། ཨ་ནི་ཅིག་ད་འདི་ཨ་ནི་གློག་ཀླད་ཟེར་ཡ་དང་དེ་འདྲའི་ད་དྲ་རྒྱ་ཟེར་ཡ་དང་འདི་ཚོ་སྒང་ལ་ཨ་ནི་ཅིག་མང་པོ་ཅིག་ཤེས་དགོས་པ་དང་། དེ་འདྲའི་ཤེས་ཡོང་དུས་ཨ་ནི་ཅིག་འདིའི་ནང་ལོགས་ལ་རྒྱ་ཡང་མང་པོ་ཞིག་ཅིག་ཡོད་པ་འདྲ་བོ་མཐོང་གི་འདུག་ཨ་ནི་ཅིག་ང་ཚོ་ད་བོད་ཕྱི་ནང་གཉིས་ཀ་ནས་ཨ་ནི་ཅིག་ནང་བསྟན་ཆོས་ལུགས་ཀྱི་ངོས་ནས་ཡིན་གྱི་ན་ར་མང་པོ་ཟིག་འདིའི་ནང་ལོགས་སྤངས་ཡོད་རེད། དེ་བཞིན་དུ་ཨ་ནི་ཅིག་ཆབ་སྲིད་ཀྱི་འབྲེལ་ལམ་ཁག་ནས་ཡིན་གྱི་ན་དྲ་རྒྱ་གི་ནང་ལོགས་ནས་དེང་སང་ལས་འགུལ་སྤེལ་ཡ་རེད། དེ་ནང་བཞིན་གྱི་བོད་ཕྱི་ནང་ལ་ཅིག་མཐུན་སྒྲིལ་བྱས་ནས་བོད་ནང་གི་གནས་ཚུལ་ལེན་ཡ་རེད། དེ་འདྲའི་མང་པོ་ཅིག་ཨ་ནི་ང་ཚོ་དགོན་པ་ཁག་དང་འབྲེལ་བསྡད་ཡོད་དེ། ཨ་ནི་དགོན་པ་ཁག་ལ་དེ་དམ་དྲག་ཤུགས་ཆེན་པོ་ཅིག་བྱས་ན་དེ་ཚོ་བོད་པ་གི་ཆབ་སྲིད་ཀྱི་ལངས་ཕྱོགས་རང་ལ་ཡིན་ན་ཅིག་དཀའ་ངལ་འཕྲད་ཡོང་བ་འདྲ་བོ་ཅིག་མཐོང་གི་འདུག་ལྷག་པར་དུ་ང་ཚོ་ཅིག་བོད་ནང་ནས་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་དགོན་པ་གྲྭ་ཚང་གི་གྲྭ་བ་མང་པོ་ཅིག་བརྒྱུད་ནས་ཡོང་བསྡད་ཡོད་པ་འདྲ་བོ་ཅིག་ད་འདི་ཁག་ལ་གནས་ཚུལ་བརྒྱུད་ལམ་ཁག་ལ་ལྟ་འོང་དུས་དེ་འདྲ་ཅིག་མཐོང་འདུག་དེ་འདྲ་ཡིན་དུས། ཤིང་བཟའ་རིན་པོ་ཆེ་ནི་ལྷོ་ཕྱོགས་སེ་ར་དགོན་པར་སློབ་གཉེར་བྱེད་ཞོར་དུ་དྲ་རྒྱ་སོགས་སུ་གསར་འགྱུར་དང་རྩོམ་ཡིག་ལྟ་ཚུལ་འདྲ་མིན་སྤེལ་མཁན་གྱི་དྲ་རྒྱའི་རྩོམ་པ་པོ་ཅིག་ཡིན། ད་ཡང་རྒྱ་ནག་གཞུང་གིས་བོད་པའི་ཤེས་ཡོན་པ་ཚོ་གཙོས་པའི་རྒྱ་ནག་གི་ནང་དུ་རྒྱ་ནག་གཞུང་དང་ལྟ་ཚུལ་མི་མཐུན་པ་མང་པོ་ཅིག་འཛིན་བཟུང་དང་མནར་གཅོད་དམ་དྲག་བྱེད་བཞིན་པ་དེ་གནས་ཚུལ་གསར་བ་ཅིག་གང་ཡང་མ་རེད་དེ། དེ་རིང་ཁ་སང་དྲ་ལམ་ཡོད་པ་ལ་བརྟེན་ནས་ཁོང་ཚོའི་བཙོན་འཇུག་མནར་གཅོད་ཀྱི་འོག་ཏུ་དཀའ་སྡུག་གི་མྱོང་ཚོར་དེ་ཚོ་ང་ཚོ་ཚང་མས་ཤེས་རྟོགས་ཡོང་བའི་གོ་སྐབས་ཡོང་གི་ཡོད། དཔེར་ན་བོད་ནང་གི་རྩོམ་པ་པོ་སྒོ་ཡོན་ལགས་ནས། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་དང་ཁོང་གི་གྲོགས་པོ་གཉིས་བཅས་ལ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་ནས་དོན་མེད་འཛིན་བཟུང་གིས་རྡུང་རྡེག་མནར་གཅོད་བཏང་ཡོད་པའི་སྐོར་ལ། ཁོས་དྲ་རྒྱ་བརྒྱུད་དེ་བཙོན་འཇུག་གི་མནར་གཅོད་ཅེས་པའི་རྩོམ་ཡིག་ཅིག་སྤེལ་འདུག་ཁོའི་རྩོམ་ཡིག་དེའི་ནང་རྒྱལ་སྤྱིའི་ནང་དུ་བདེན་དོན་ཞུ་མཁན་ཚོར་བོད་ནང་གི་བོད་མིའི་གནས་སྟངས་དངོས་དེ་ལ་བདེན་དཔང་ཡོང་བའི་ཆེད་དུ་བྲིས་པ་ཡིན་པར་བརྗོད་འདུག་རྩོམ་པ་པོ་སྒོ་ཡོན་ལགས་ནི་ཁམས་བྲག་མགོ་ནས་ཡིན་པ་དང་། རྒྱ་ནག་གཞུང་གིས་ཉེས་རྡུང་ཚབས་ཆེ་བཏང་སྟེ་ཁོང་དང་ཁོང་གི་གྲོགས་པོ་གཉིས་བཅས་ཀྱི་རྐང་ལག་ལ་གནོད་སྐྱོན་ཚབས་ཆེ་བཟོས་ཡོད་འདུག་རྣམ་པ་ཚོས་སྒོ་ཡོན་ལགས་ཀྱིས་བྲིས་གནང་བའི་བཙོན་འཇུག་ཟིན་ཐོ་དེ་ཀློག་འདོད་ཡོད་ན་འོད་དཀར་དྲ་ཚིགས་ཀྱི་ཁ་ཕྱེ་དང་དེའི་ནང་དུ་ཀློག་ཐུབ་ཀྱིན་ཡོད། ཡང་དེང་སྐབས་ནུབ་ཕྱོགས་རྒྱལ་ཁབ་ཁག་གི་ནང་འཚར་ལོངས་བྱུང་མཁན་གྱི་བོད་མི་ཇེ་མང་ལ་འགྲོ་གི་ཡོད། ཁོ་ཚོ་མང་ཆེ་བ་རིག་གཞུང་གོམས་གཤིས་ཡོངས་སུ་ཐ་དད་ཡིན་པའི་ཕྱིའི་རྒྱལ་ཁབ་ཁག་གི་ནང་ད་དུང་ཡིན་ན་ཡང་ཐབས་ཤེས་གང་ཡོད་ཀྱི་སྒོ་ནས་བོད་མིའི་ངོ་བོ་མ་བརླག་པ་བྱེད་ཀྱིན་ཡོད། ཡིན་ན་ཡང་ཁོང་ཚོར་དཀའ་ངལ་མང་པོ་འཕྲད་པ་ལ་བརྟེན་ནས་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་མི་གཞོན་སྐྱེས་ཚོའི་བསམ་བློ་མཚོན་པའི་གཞས་ཤིག་དེ་རིང་ང་ཚོས་ཡུ་ཊུབ་བརྒྱུད་དེ་གཟིགས་འབུལ་ཞུ་གི་ཡིན། གོང་གི་གཞས་དེ་ཡིན་ན་སུད་སི་ན་ཡོད་རྒྱུ་ཚེ་རིང་སྐལ་ལྡན་ལ་སོགས་པ་ཡིས་བཏང་བ་ཅིག་རེད། དེ་རིང་དྲ་སྣང་གི་བོད་ཅེས་པའི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། དྲ་སྣང་གི་བོད་ཅེས་པ་འདི་བོད་གསར་བ་ཅིག་ཡིན་པ་དང་། ལེ་ཚན་འདིའི་ནང་དུ་བོད་མི་ཚོའི་བསམ་ཚུལ་དང་ལྟ་བ་བརྗེ་རེས་ཀྱིས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་།